ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཌི་ཡར་པཱརཀ་འབྱོར་སོང་། ཌི་ཡར་པཱརཀ་ལ་ལོ་ཡོད་འབྱོར་ནས་ར་ཌི་ཡར་པཱརཀ་གང་ཚ་ཅན་ཆ་ཤ། ཨ་མ་ཀྱེ་གང་བྱུང་མང་བྱུང་འདུག་ཤག་ཨེག་ཊི་བི་ཊི། དེ་ལ་5D་ཁང་ཅིག་ལ་ཞུ་འདུག་ཕ་ཡི་ལ་100་varieties of birds ཁང་ཅིག་ལ་ཡོད། དེ་ལ་སེམས་ཅན་རོ་སྦྲུལ་རོ་མང་པོ་ཞིག་འདུག Oh my god. ད་འགྲོ་རེད། ག་རེ་འདི་ག་རེ་ང་ཚོ་ག་རེ་རེད། ཨོ་ཨ་ད་འདི་ལག་པ་ཚོས་རེད། Hi Nobu, one Nobu, two. Hi Nobu. Wait, no, Nobu, I have to say it. Yay, Nobu. Wow, Nobu. ཨ་ཀ་འདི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 ་ཡ་ཡ་ཡ། ད་ང་ཚོ་ཌི་ཡར་པཱརཀ་ནང་ལ་འབྱོར་སོང་། བྷི་རིཇ་ཕེ་མ་སི་རང་ཚོ་ཉི་མ་ཆུང་ཆུང་བྷི་རིཇ་སྒང་འགྲོ་ག་འདྲ་ཞོག་རེད་ཞུ། ད་ལེགས་སོ། ཨ་མ་ཡོད་ཞུ། ཉི་མ་ཉི་མ་འགྲོ་རྒྱུ་ཚང་མ་བསམ་བློ་འཁོར་ར་ཞུ། ཆུང་ཆུང་གི་བར་ཡོད་འགྲོ་ར་ཌི་ཡར་པཱརཀ། ནོར་བུ་ཕིཤ་མཐོང་སོང་ཉ། ཝའོ། ཉ་མང་ང་ལ། ཉ་མང་ང་ལ་ཨ། ཕ་ཡི་དེ་བྷི་རིཇ་རྙིང་པ་དེ་ཡིན་ས་ར། Crocodile, crocodile. ཉི་མ་ཉི་མ་ང་ཚོ་ཆུང་ཆུང་སྐབས་སུ་ཟངས་ཕེ་འགྲོ་བར་ད། དེ་སྐས་འཛེག་ཨེ་འདྲ་བྱ་ཤི་ད། ཨ་མ་ཆུང་ཆུང་ལོ་རྟག་པ་དེ་ལ་སྐྱེ་མི་ཚང་མ་ལི་རུ་ཡ་ཀྲག་ཀྲག་ནང་འགྲོ་སུའི་མིང་པུལ། གེ་ཊི་ག་ཚོད་འགྲོ་ག་ཡ་འགྲོ་ལ་ཞེར་གེ་ཊི་གསུམ་པ་འགྲོ་ག་ཡ་ཧ་མང་པོ་ཞིག་ལབ་རེད་ཡ། ད་ཧ་མ་དྲན་པ་ཅི་ཟིག་གེ་ཊི་ད། ད་ག་རེ་ད་འཚོ་བ། ཁྱད་མཚར་ཤོས་ནི་ང་ཚོ་ཆུང་ཆུང་སྐབས་དེ་སླེབས་གོ་ར་ཡ། ད་དུང་ཆེན་པོ་ཆེན་ཚར་དང་པོ་སླེབས་ར་ལོ་10་11་ཞུ་ལ། Feels weird. ཤི་མི་ལ། ང་ད་འགྲིག་པར་པར་སླེབས་གོ། Which color do you want? Strawberry? Pink? You want pink strawberry? ཁན་ལ་ད། ཁ་ར། ཁའི་གོ། མ་མ་ལ། I want strawberries. You want strawberry? You want strawberry? Pick it, pick it. This strawberry, that strawberry, that. This one? This one. Yay. Strawberry. ས་ཆ་ཨེ་འདྲ་འགྲོ་ལེ་ན་ཕོ་ཊོ་སེ་ཤན་དགོས་ཤག་ན་ཁོང་ཚོ་པར་རྒྱག་འདི་རེད། ནུས་པ་ད་དུང་གི་ཨའི་སི་ཀྲིམ་ཟ་འདི་ཤག་ཁོང་ཚོ་མ་འགྲོ་པོ་པོ་ཚོ་འགྲོ་རེད། ཚ་པོ་ཤི་འདི་ཚོ། དེ་ལ་ཀོ་ཊེཇ། ང་ཚོ་ཀོ་ཊེཇ་འགྲོ་མ་ར་ང་ཚོ་ད། ཨོ་ཌི་ཡར་པཱརཀ་བར་ཌི་པཱརཀ་དེ་དུ་ད་དེ་ཤོག་ནུས་པ་དེ་ཤོག་པོ་པོ་ཤོག་ཌི་ཡར་པཱརཀ་ཚང་མ་ཅན་ཆ་ཤག་ལེ་ད། ཉི་མ་ཆུང་ཆུང་ང་ཚོ་འགྲོ་དུས་གོ་ཨེ་འདྲ་ཡོད་མ་རེད། ད་ཨེ་འདྲ་ཨེ་འདྲ་རོ་བཟོས་ཤག་ཕ་ལ་པའི་གོན་ཆུང་མོ་ཆུང་བཟོས་ཤག་དེ་ལ་དེ་སང་ཉིན་ཇོ་མོ་ལ་བཟོས་ཤག་ཉིན་ཇོ་མོ་བཟོས་ཤག་ནོ་ར། ཤིང་ནགས་དངོས་གནས་རོ་ཕིལ་ལི་ཀེ། ཉི་མ་ཨེ་འདྲ་རོ་ཉི་མ། ཉི་མ་ཨེ་འདྲ་ཡོད་མ་རོ། ཉི་མ་བད་ཁོ་ར་ཁ་ཁར། ད་ནི་སྙིང་རྗེ་ཁྲེལ་བཟོས་ཤག་གཙང་མ་གཙང་མ་རོ་རེད་ཤག་ང་ཚོ་དེ་ནས་ད་ལྟ་ཤ་བ་ཡོད་ས་དང་བྱིའུ་ཡོད་ས་དེ་ནས་འགྲོ་དེ་ཡོད་རེད། ཛིབ་ལའིན་འགྲོ་དེ་ནས་དེ་ནས་ལྟ་རོ་ཁ་ན་དོ། དེ་ཚོ་ར་ཕའི་ཕྱི་ལོགས་ལ་བར་ཌི་སེན་ཅུ་རི་ར་ཞིག་དང་དེ་ལ་བྲིས་རེད། དེ་དེ་ས་ཁྱིམ་ཉ་ཧ་ར་སི། དེ་ཤིང་སྡོང་པོ་སྒང་ལ་དེ་བཟོས་ཡོད། རྫུན་མ་རེད་དེ། སྡོང་པོ་རེད་དེ། རྫུན་མ་རེད། ཕ་གི། དངོས་གནས་འདྲ་ཡོད་མ་རེད། ཤིང་རེད་བས། ཤིང་སྒང་ལ་དེ་བཟོས་ཡོད་རེད། ཨ་མ་ཀོ་ཤི་དེ་རྫུན་མ་རེད་ལར། རྫུན་མ་རེད་ག་རེ་ཡོད། པ་ལ་ཡིན་ན་འདི་དངོས་གནས་ལ་འདི་རྫུན་མ་རེད། བྱིའུ་རེད། One, two, three. ག་ཚོད་དང་། པི་པི་པི་པི། Next, next. འདི་དངོས་གནས་རེད་ད། ལག་པ་མ་རྒྱག་མཛུབ་མ་རྒྱག Iguana. ཇེ་མང་ཆེ། ནུ་བོ་མཐོང་ཟེར་ཏེ། ནུ་བོ་མཐོང་ཟེར་ཏེ། ནུ་བོ་ཁ་ལག་ཟེར་ཏེ། ཨ་ཅག་ཨ་ཅག་འདི་བྱེད་དུ། ཨ་ཅག་ཁ་ཅིག་ཏུ། ཨ་ཅག་ཁ་ཅིག་ཏུ། པར་རྒྱག་ཡ། ཡ་པར་རྒྱག་ད་ཨ་ཅག་ཡ་པར། ཁོ་ཚོས་འདྲ་ཅན་འདི་ཡོད། Ostrich feeding ཟེར་སྒོར་མོ་20་རེད། Feeding free ལ་ཟེར་དོན་ཅི་མོ། ནོར་བུ་ཁ་ལག་སྤྲད་པ་རེད། ནོར་བུ་ཨོ་སི་ཊི་རིཆ་ཁ་ལག་སྤྲད་པ་རེད། ཡག་པོ་བྱེད་ཡག་པོ་བྱེད་ཡག་པོ། ཡག་པོ་རོགས་པ་བྱེད་ཡག་པོ། My God, why you do this? ད་ཁྱེད་རང་འཇུ་ཡོད་ནི། ལག་པ་འཇུ། ནོར་བུ་དེ་ཁ་ལག་དེ་ཨོ་སི་ཊི་རིཆ། འདི་འདི་འདི་ཤོག་ནོར་བུ་ཤོག་ཡ། ནོར་བུ་ཤོག་ནོར་བུ། ནོར་བུ་ཤོག་ཡ། དེ། ཁ་ཤེའུ་མ་རེད་དེ། ནོར་བུ་མགོ་ལ་ལེགས་ད་བ་མགོ་ལ་ནོར་བུ་མགོ་ལ་ད། ཞྭ་མོ་དཔེ་འོ་ཟེར། དེ་དེ་ད་རེད་དེ་ད་རེད་དེ། ཉི་མ་ཉི་མ་གླང་ཆེན་ཞོན་ས་འདི་རེད། ང་ཚོ་འདི་གང་ཛ་ར་དེ་གླང་ཆེན་རེད། ང་ཚོ་གླང་ཆེན་གང་ཞོན་ནས་རའིཌ་ཞོན་གྱི་གོ་ལ། ད་དེ་ང་ཚོ་ཤ་ལས་སོ། ཉི་མ་ཤ་ལ་ལ་བུ་རོ་ཤ་ཡོད་སོང་། མི་འདའ། ནོར་བུ་ལྟ་འདི་ལྟ་ད། འདིར་ལྟ་ད། འདི། དཔེ་ད། ཨའིས་ཀྲིམ་ཉོ་དགོས་ལེ་ནོར་བུ། ཨའིས་ཀྲིམ་ཉོ་མི་འདི་ད། མང་ཀི། མང་ཀི་པིའུ་གང་དུ། High five, high five, high five. High five. ཨོ། ཨོ་ཁེ། ཧའི་ཕའི་བྱེད་ད། ཨོ་ཁེ། ཧའི་ཕའི། High five. Wow. Mama, high five. Jumping high five. High five. High five. First day. Come on. Joy, let's go. རྙོག་དྲ། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome all, welcome back to my sister's YouTube channel. It's me, Kelly, back again. ད་ང་ཚོ་དེ་རིང་དུ་བ་རི་པརཀ་པརཀ་ལ་ར། དུ་བ་རི་པརཀ་ལ་འགྲོ་རེད། ཨེ་ལི་ཕེན་ཊི་ཀེམ་ལ་འགྲོ་རེད། ང་ཚོ་སྔོན་ཆད་ན་མདང་དགོང་འགྲོ་ཕྱིར་ཡོད། ཨ་ནི་མདང་དགོང་འགྲོ་ཐུབ་མ་སོང་། ཨ་ནི་མདང་དགོང་ང་ཚོ་དེ་ཌིར་པརཀ་འགྲོ་རེད། ང་ཚོ་དེ་ལེཊ་ཆགས་སོང་། ཨ་ནི་དེ་རིང་ང་ཚོ་ད་དུས་ཚོད་ཏག་ཏག་རུ་ཅིག་ནང་ཐོན་ཡིན། ད་ང་ཚོ་དུ་བ་རི་ལ་འགྲོ་རེད། གླང་ཆེན་ཀེམ་ལ་འགྲོ་རེད། ཨ་ནི་དེ་རྒྱབ་ལ་ནོར་བུ་དང་ཨ་སི་ཆི་མི་དེ་ཡོད་རེད། ཨ་ནི་དེ་ལ་ནོར་བུ་མ་མ་དེ་ཡོད་རེད། ནོར་བུ་ཨ་ཕ་དེ་ཡོད་རེད། ནོར་བུ་སྤོ་བོ་དེ་ཡོད་རེད། ད་ང་ཚོ་འགྲོ་དེ་ཡོད་རེད། ཨ་ནི་ང་ཨ་སུ་ཀེ་ལི་རེད། ང་ཚོ་ཨ་སུ་ཆི་མི་ལགས་ཀྱི་ཁ་ནོར་ནི། ཟ་ཅིག་གི་མིང་ཐོན་ས་ད་ལུ་ཝེ་དེ་རྙོག་དྲ་ཤེན་ཇུས། ཕུ་རུ་ཊི་ཅི་དེ་དེ་རེད་དེ་ར་ཡ། འོན་ཏེ་ལ་མོ་ཡི་ཇུས་དེ། འོན་ཏེ་ར་དེ་རེད་དེ་ར་ཆི་མི་གི་ཇུས་ལ་ས་ད་ཡིན་ན་དེ་ཇུས་མ་རེད། རྙོག་དྲ་ཤེན། ལ་ང་ཟུར་ལ་བཀག་ཡོ་ཕལ་ཅིག་ཉོན་ལེན་པ། ཁ་ཆེ་སོ། ཨ་ཅ་པ་ཅ། ནོར་བུ་ཨ་ཅ་པ་ཅ་ར། མ་རེད། ང་ཚོ་གཉིས་པ་ཉོ་ར་ཨ་ཅ་པ་ཅ། ང་ཚོ་ཨ་ཅ་པ་ཅ། ནོར་བུ་རེད། ཁ་ཡིན་ན་ད། Coinless. वो जो कल खाएंगे बोलते हैं ना, वो नहीं चाहिए बोला। इसलिए। ཨོ་ལེ། རྙོག་དྲ། དུ་བ་རི་མ་ལས་ནི་སིན་ཚོ་སྙིང་རྗེ་མོ་རེད་ཤག་གྲོང་གསེབ་ནང་འདི་ར་སྙིང་རྗེ་མོ་རེད་ཤག་སིན་རིང་མི་ཡང་། དུ་བ་རི་མ་འགྲོ་ངན་པའི་གྲོང་གསེབ་ཆུང་ཆུང་རུ་འདུག་ལམ་ཁ་གཉིས་ཀྱི་མཐའ་ཚང་མ་ཤིང་ཏོག་རེད་ཤག་ཡོད། ལོང་ཌ་རའིབ་འགྲོ་རྒྱུ་རོ། འགྲོ་ཆེ། ལམ་ཁ་དང་རྒྱབ་ད་ནི་འདི་རེད་ཤག་འོ་ན་རྒྱབ་ལ་ང་ཚོ་དེ་ཅོ་ཅོ་ནོར་བུ་དེ་ཅོ་ཅོ་ནོར་བུ་ཅིབ་སི་ཟེར་ཡོད། ཅོ་ཅོ་ནོར་བུ་དང་ཨ་སུ་ཆི་མི། Elephant Camp དུ་བ་རི་ང་ཚོ་ནང་ལ་ཚུད་རེད། ང་ཚོ་འགྲོ་ཡོད་རེད། འདི་སྐྱོད་ཀྱི་རེད། དུ་བ་རི་འབྱོར་སོང་། དུ་བ་རི་པར་ཀིང་། Okay, thank you. ཨ་ནི་པཱ་ལགས་དེ་འདྲ་པར་ཀིང་བྱེད་བསྡད་ཤག་པར་ཀིང་བྱེད་ས་ཡག་པོ་བྱས་མི་འདུག་ཡ། ཨ་ནི་ཁོང་ཚོ་ཅིག་པར་ཀིང་བྱེད་བསྡད་ཤག་ང་ཚོ་ཐོན་ཚར་ཡིན། ང་ཚོ་ཨེན་ཊི་རི་ཕྱོགས་ལ་འགྲོ་འདོད་ཡོད། ད་དུ་བ་རི་ཡི་ཅིག་ཨེན་ཊི་རི་དེ་རེད་འདུག་ཨ་མ་ནང་ང་ཡིན་ཞེས་རེད། ཕིཤ་མང་དྲགས་དེ་ལ། མཐོང་སོང་། ནི་ཕིཤ་མཐོང་སོང་། Fish baby. དེ་ཤི་དེ་ཤི་དེ་ཤི། དེ་ཤི། དེ་ཤི། ད་ཕ་གི་ལ་ཨེ་ལི་ཕེན་ཊི་བོཊ་ཕྱིན་བསྡད་ཤག་ས་ཆ་ཡོད་སྙིང་རྗེ་མོ་འདུག་ ནོར་བུ་དེ་ཡོད་རེད། ནོར་བུ་སླེབས་འདུག་ང་ཚོ་ཨེ་རེ་ཙམ་སླེབས་སོང་། ཤང་ཚ་ལ་ཙམ་ཙམ་སླེབས་སོང་། སྐད་རྒྱག་མ་རེད། སྐད་རྒྱག་ད། ཁ་རོག་རུ་གོ་པེ་ས་རེད། རྐང་གཙང་འདུག་ཝའོ། ད་འདིར་ད་ཨེ་ལི་ཕེན་ཊི་ཀེམ། དུ་བ་རི་ཧ་ཇི། དུ་བ་རི་པར་ཀ་ཀྱེ་དེ་མེ་སི་འདུག་མེ་སི། ཝེ་མེ་སི་འདུག་ད་དེ་ལ་སོང་ཟེར། མེ་སི་གླང་ཆེན་ཆེ་འདྲ་དེ། ལེ། ཨ་པང་གོ་ལ་ནི་ཅིག་ད་ཨ་པང་གོ་ལ། ཨོ་ཀེ། ནོར་བུ་ལུག་ཨོ་ཀེ། ཅི་ཅི་ཅི་ཅི། དེ་མིག་ལྟ། रिकॉर्डिंग चल रही थी, तुमने उधर नहीं किया इसको। པཱ་ལགས་ང་ཚོ་ཤོག་ལྟ། དེ་རེད་དེ། པཱ་ལགས་ང་ཚོ་ལྟ། གླང་ཆེན་ཡོད་གཅིག་འདུག་དེ་གཅིག་འདུག་ཕ་གི་གཅིག་འདུག་དེ་ནི་བུ་གླང་ཆེན་རྒྱབ་ལས་དེ། ཨ་མ་ཤོག་ལ་ཁྱིམ་སོ་ཤོག་ད་དེ་གླང་ཆེན་འདི་འདུག་དེ་ལ་གླང་ཆེན་འདུག་ནི་འདི་བ་དེ་ལ་གླང་ཆེན་འདུག་ཆུ་རྒྱབ་དེ་ལ་ཆུ་དེ་གླང་ཆེན་སོག་པོ་རུ་བྲིས་འདི་ཤ་འདི་ག་རང་ཡིན་ས་རེད། Elephant super is fresh, fresh. Wait, wait, wait. ཅེ་ཨེ་ལི་ཕེན་ཊི་ཡོད་ཡང་ཡིན་ས་དེ། ཅེ། ཨན་ཁོང་ར་ཡིན་ཅེ་འགྲོ་ཤེས་ཡང་། ཁ་ཤོ་ཀི་མི་འདུག་ཙམ་ལངས་འདུག་ཚ་ཚོ་རེ་ཆུ་ལ་སྦངས་ཤིང་། ཨོ་དེ་རེད་དེ་རེད། क्या मील सही लगा? खाली मील सही। क्या मील? ཨ་ནི་བུ་ཇི་དེ་ཞིམ་པོ་རེད་ད། ཨ་ནི་བུ་ཇི་ཞིམ་པོ་རེད་བུ་ཇི། དེ་གར་ཁོང་ཚོ་ཨ་ནི་བུ་ཇི་ནི་དེ་སི་ཝེ་ལྗང་གུ་ཡག་པོ་བླུགས་འདུག་ཨ་མ་དེ་མི་དགོས། སམ་བར། ཝེཇ་སམ་བར་ཅིག་ལ། དེ་ཝེཇ་དེ་མིག་སི་ཝེ་ཇི་ཊེ་བལ་ཅིག་འདུག་ད་དགོས། ཆི་མི། ཆི་མི་དང་ཚུ་ར་ང་པ་ལ། དེ་ར་སམ་ཡིན་ས་རེད། ཨ་ནི་དེ་ལ་སམ་བར་ཊའིབ་འདུག་ཅ་ན་འདུག་དེ་འདུག་དེ་ལ་ཤིང་པི་རོ་འདུག་མོ་སར་འདུག་ཅ་པ་ཏི་འདུག་ཡ། མིལ་སི་ལ་ན་དེ་ཨེ་རེ་རོ་སོ་ཨེ་ལེ་མིལ་སི་ལ་ན། ཚེ་རིང་བ་ཞིག་རེད། ཕྱི་མི་མིག་ཟ་ཤེས་མི་འདུག་ད་དེ། པ་ར་ཊ་བཟོ་ཚང་མ་བཟོ་ས། སིན་འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ་འགྲོ། ཧག་ཅི་ཧག་ཅི་ཨ་ས་སི་རིང་ཧག་ཀི་ཅི། ཨ་ཆུང་འགྲོ་ལ། ཁ་ཅིག་མ་སྤྲོ་ན་ཁ་ཅིག་ག་ནུ་ཁ་ཉན་པས་ང་ཁ་ལ། ནུ་བ་ཨེ་ཨེ་ལ་བ་ལས། ཨེ་ཨེ་ལན་པས། ལན་མ། ཁ་ལ་ཉན་པ་འདུག་ད་ན་ཧ། Bella ciao. Bye.